ལེ་རེད་ལེ། ལྷ་ས་ནུ་ཌལ་ད་ལྟ་མཉམ་པོ་རེད་ལེ། སུ་མཇལ་ཁ་རག་ཟེར་འོ་ལེན་བྱས་ཏེ། ཅིག་གཟིགས་དང་འོ་ལེན་བྱས། རེད་དྲན་པས། ཨ་ཀ་མ་ག་ཅིར་ད། རྒྱ་གར་ལྡི་ལི་ལ་བཙོང་གི་འདུག་བོད་པ་རང་ག་ཅིག་སི་པེ་ཤལ་འདི་བྱེད་རྒྱུ་རེད་ད། མཉམ་དུ་ཡོད་མ་རེད། ཡ་ཡིན་ད་གོ་ནི་ཡིན་ད་གོ། ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། མ་ཅི་ཡུན་རིང་ལ་ཅི་ཧེ་ཉི་མ་གཉིས་རེས་སྐར། ཡང་ལའིབ་ཅིག་ལའིབ་ལ་དེ་ཞིག་ཡུ་ཊུབ་བི་ཌི་ཡོ་ཅིག་སོ། ད་ད་རིང་འགྲོ་ཅིག་ན་ད་ང་ཕྱི་ལོགས་འགྲོ་དེ་ར། ཕྱི་ལོགས་ག་བ་ལ་འགྲོ་གི་ཡོད་ལབ་ཅོ། ངའི་བར་ཌེ། བསམ་མེད་ཅན། ཏི་པ་རིན་ཚེ་རིང་ག་ཚོད་ལོ་སོང་མ་སོང་ངེད་ལ་བར་ཌེ་ཅིག་བཏང་སོང་། དེ་ནས་ཡན་ལ་མི་འགྲོ་ལ་བར་ཌེ་ཅིག་བཏང་སོང་། ཡ་བར་ཌེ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 ་རྫོགས་ཡ་མེད་རྒྱུ་ག་འདྲས་རེད་བསམ་མེད་ཅན། ད་ད་ལྟ་ངེད་ཀྱི་ཡོད་ན་མེད་ན། རོགས་པ། ད་ཁོང་ཚོ་གི། ང་ཚོ་གི་ད་ཨེན་ཊི་གུ་རུབ་གི། རོགས་པ་གཅིག་གིས་གཅིག་ལ་བརྙན་པར་སྤྲད། ད་ཇསི་མོ་མེན་ཊི་བཟོ་ཡ་ཆེད་དུ་ར། ད་བརྙན་པར་ད་ཨེ་འདྲ་ཆེན་པོ་དང་ཆུང་ཆུང་ཨེ་འདྲ་ཡོད་མ་རེད་ད། ང་རང་ཚོ་ད་བརྙན་པར་ད་ག་སེ་སྤྲད་ཁོར། མེན་ང་ཚོ་ག་རེ་མཉམ་དུ་འཛོམས། ཨ་ནི་ཡང་ཨའུ་བན་ཅུག་ལི་ག་རེ། ཁ་མ་རྒྱག་དེ་མོ་མེན་ཊི་གཅིག་དང་དུས་ཚོད་གཅིག་བཟོ་ཡ་ཅིག་ད་འོ་འདི་དུས་ཚོད་འདི་རེད། ང་རང་ཚོ་ཆེད་དུ་ར་ཨིམ་པོར་ཊེན་ཊི། ད་ཁ་སང་ཀོང་པོ་སྒར་རིན་ཆེན་ཡ་རིན་ཆེན་དང་ང་གཉིས་བར་ཌེ་འགྲོ་བྱས་ན་རིན་ཆེན་སྤྱི་ཟླ་དང་པོ་གི་ཏ་རིག་5་རེད། ང་ཏ་རིག་3། ང་གཉིས་ལ་སྐྱེ་བ་ཞེ་ང་ལ་ངེད་ལ་བཏང་ལ་ས། ང་དེ་དུས་སླེབས་ཚར་ཟེར་ར་ལམ་སང་ལམ་སང་བཏང་ཡ་མི་འདུག་ར། ངས་མོ་ལ་བཏང་ལ་ཡིན་པ། ད་ང་དེ་རིང་ཁོ་ཚོ་གིས་ད་ཅ་ལག་འགྲོ་ང་ཚོ་གིཕ་ཉོ་རེས་ཚེ་སྐོར་ད། རོགས་པ་དེ་ཚོ་ལ་གིཕ་སྤྲད་རེས་ཟེར་བ། ད་གིཕ་ག་རེ་དགོས་འདུག་ས་ཁོ་ཚོ་གིས། ད་ཁོ་རང་ཚོ་ནམ་ཞིག་རྒྱུན་དུ་ང་ཚོ་སྤྲད་དགོས་ར། ཕ་ཆོས་དེ་ལ་ཝེ་ལུ་མེད་ན་ཆོ་མེད་ར། རེད་མ་རེད། ང་ཚོ་གིཕ་ག་རེ་སྤྲད་ན་གཅིག་གིས་གཅིག་ལ་ར། བེད་སྤྱོད་ཡོད་རྒྱུ་ཅིག་སྤྲད་ཡ་ཅིག་ང་ཚོ་འདི་འགྲིག་གི་འདི་འགྲིག་གི་ལ་ནི་ཁོ་ཚོ་གི་ལག་རྒྱུ་ཅིག་ར། འོ་དེ་ཉན་དྲན་ད་ང་འགྲོ་བ་བྱས་ན། ཧང་གོ་ནི་ང་ལ་རྒྱག་རྩིས་ཡོད། དུག་ལོག་ནི་ངའི་འདོད་པ་གི་མ་གཞི་ཁོ་ཚོ་ཉོ་ཐུབ་ཀྱི་མ་རེད། ཨ་ནི། ད་ག་ལ་གསེར་འདྲ་བོ་དང་འདི་འདྲ་བོ་ད་ང་དགོས་མེད། ད་རོགས་པ་ཚང་མ་གཅིག་གིས་གཅིག་པར་སི་འདྲ་བོ་འདི་དགོས་ད་ཁ་ཤས། ང་པར་སི་དགོས་མེད། ཉོ་ཡས་པས་དགོས་ཡོད་ད། ཁྱི་གི་མེད་ཁྱི་ཡས་ལགས་ལ་ང་དེ། རེད་ག་ཅི་ཡ་ཐག་པ་བེག་གི་ར། སྒོར་མོ་10་20་ནང་འགྲིག་འགྲོ་ཡས་ཅི་ཡ། ཨེ་འདྲས་ཅིག་ཁྱི་གི་ཡོད། ཡང་སྤུན་ཀྱག་ལ་ཡང་ངས་ཆེན་པོ་ཆེན་པོ་སྟེར་གི་ཡོད་ད། སོ་སོ་ཡང་རེད་ག་ཅི་མ་ཞིག་དགའ་བོ་མེད། གོང་ཆེན་གོང་ཆེན་ཚང་མ་ཡོད་ད་བེད་སྤྱོད་བཏང་གི་མེད། དགའ་བོ་མེད་བེད་སྤྱོད་བཏང་ཡ། ཇསི་ཉོ་ཡ་དགའ་བོ་ཡོད་བེད་སྤྱོད་བཏང་ཡ་དགའ་བོ་མེད་ལབ་ཡ་ཅིག་འོ་དེ་རེད། སོ་ད་དེ་རིང་ཁོང་ཚོ་གིས་ང་ལ་ཡོད་མང་པོ་བསམ་བློ་མང་པོ་བཏང་བཅུག་ས། ང་ག་སྤྲད་ན་ཁྱད་པར་མི་འདུག་ཁྱེད་རང་ཚོ་ག་སྤྲད་ན་སྤྲད་ལེན། ད་དེ་རིང་འོ་དེ་སྤྲད་ཅ་ལག་བྱོས་ར། ད་ཁོ་རང་ཚོ་གིས་སྐད་ཆ་བཤད་རྒྱུ་བྱོས་ར། ད་འོ་དེ་སྐད་ཆ་བཤད་ཀྱི་འདུག་ང་ལ་དངོས་གནས་དགོས་འདུག་ཁོ་ཚོས་འདི་དགོས་པས་ལབ་ཟེར་ར། ག་འདྲ་འོ་སི་ལེ་ང་ཐད་ཀར་རང་དགོས་འདུག་ལེན་པ། ད་འོ་དེ་ལེན་ག་འགྲོ་དེ་ཡོད། ད་འོ་དེ་ལ་ཡང་ང་དགོས་རུ་དངོས་པོ་གི། ཞི་མི་ཡང་འོ་དེ་ཅ་ལག་དེ་ཉོ་ཐུབ་མ། ཨོ་ཁེ། ད་འོ་དེ་ཉོ་ས་དེ་ལ་འགྲོ་གི་ཡོད། ཤོག་ལ་ཟེར་བ། ད་འགྲོ་དེ་ཡོད། ཨ་ནི་ཕ་གི་ལི་གི་ར་ཁྱེད་རང་ཚོར་སྟོན་གོ་ལོ། དེ་རིང་ང་ཚོ་བྱེད་ས་ལ་ར་ཤུ་ཊིང་འགྲོ་བྱེད་དེ་ཤི། དེ་བ་ལ་དེ། ཤུ་ཊིང་བྱེད་དེ་ཤི་མི་དེ་གདོང་པ་ཚང་མ་གདོང་འདྲེ་ག་ཅིག་ཅིག་ཡོད། འོ་དེ་བུ་མོ་དེ་སྐྲ་ཐལ་བ་འགྲོ་བཟོས། ཅིག་གར་དེ་ཤི་ད། ཕ་ལྟད་མོ་བཟོས་མེད་ཨ། འདི་ག་ལ་བསྡད་དང་། ཡིས། ཡུ་པེ་ཨག་པོར་ད་དེ་ནི་པ། ཅིག་ལྟ་དང་། ཨེ་རེ་ཞིག་དེ་རེ་ཡང་ལེན་ཆེ། འདི་ག་འགྲོ། མ་ཇི་ནུ་འདི་ལ་སླེབས་ཀྱི་འགྲོ་བར་ད། ཡ་ད། དེ་ནི་པ་འགྲོ་ཕ་གི་སི་ཊེ་ཤན་ཡོད་རེད། སི་ཊེ་ཤན་དེ་སིམ། འགྲོ་རེད་ལེ། ཡ། ད་འདུག་ཡོད། ཁྱེད་ནང་གཅིག་གཉིས་གོང་གཅིག་གཉིས་གོང་ཨ་གོང་མ་གཉིས་ཡོད་རེད། ཨ་ཕུ་ད་ཏན་ཏན་ལངས། ཤེཊ། འགྲོ། ང་ཚོ་དུ་ས་ས། ང་ཚོ་གོ་སེ་ཀལ་ལི། འགྲོ། འགྲོ། ལ་རེ་རེ་ལེ། ད་ལྷ་མཛེས་གར་ཉོར། འདི་རེ་བིན། ཡུ་ཊུབ་པར་འདི་ཚོ་རྙོག་དྲ་ཡོད་ཚ་བོ་འདུག་ར། ཡོད་རྙོག་དྲ་ཚ་བོ་གཅིག་གོ་གཉིས་གོ་ལ་ནི། ད་ལགས་ལ་འདི་ཉོར་ར། འདི་ག་འདི་རེད། འདིར་ད་སྐར་མ་གཅིག་གོ་ངས་ཁྱོད་རང་ཚོར་སྟོན་འོང་། འདི་ཇེ་ནེ་རེ་ཤན་2་འདི་ཉོ་རེད། Second generation. 2་འདི་ཉོ་དགོས་རེད། ཨེ་འདྲའི་འགྲོ་ཡོད་རེད། བཊ་ངས་ཅིག་འདི་ར། ཤེཌ་འདི་རེད། ཁ་ཚ་འདི་བྷི་ལེག་ཨེན་ཝའིཊ་ཆགས་ངེས་འདི་ར། Day night, day night འདི་ར། ད་དེ་ན་ཊ་རན་སི་ཤན་རེད་ད། འདི་ཆེ་རེད། འདི་ལ་སའི་ཛི་ཡ། ཅ་ལོ་ད་ག་རེ་ཡིན་ན་མིན་ན་ཉོས་ཚར་ཡིན། བཱའི་བཱའི་ཨ་ཕ། ཡ་ད་ཉོས་ཚར་རེད། ད་དེ་བིལ་ཕབ་ཚར་རེད་ལེ་འདྲ་གུ་དེ་ཚོ་ལ། ང་ཚོ་སྒོར་མོ་སྟོང་པ་སྟེར་ས་འདི་ཁྱི་མེད་དེ། ག་ཚོད་རེད་ཤག 499། 99། སྒོར་མོ་500། Oh my god. རེ་བེན་ཁོ་རང་ཉོས་ར་སྒོར་མོ་500་རེད་ཤག་ཕྱི་ལོགས་ཉོ་ག་འགྲོ་ཡིན་ད་ངས་750་དང་650་ལ་ཡོད་ད། ཁ་ཚ་མོལ་ལ་འགྲོ་ར་650་ལ། དེ་ད་ངས་སྙིང་རྗེ་མོ་ཅིག་སྟོན་འོ་ད་ཁྱོད་ཚོ་ལ། Baby shark ཏི་ཏི་ཏི་ཏི། Baby shark ཏི་ཏི། སྙིང་རྗེ། སྙིང་རྗེ། ཌའི་ནོ་སོར་བུ་འདུག་དེ་ལ། ཡ་ད་ལ། ཌའི་ནོ་སོར། ཏུ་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 ཏུ། ཨོ་དེ་ད་ཡ་སྙིང་རྗེ་ལ་ཡ། ད་དེ་ང་ཚོ་ཤ་ཏལ་ལེན་ནི་ཚར་ར། ང་ཚོ་དེ་ལེན་པ་ཁ་བ་ཅན། བོད་ཁ་བ་ཅན། ཁ་བ་ཅན में आ गया भाई। चलो चलो। ང་ཚོ་ལས་གབ་ཏུ་རྒྱན་ཚེ་སྟོང་པ་སྟོང་རྒྱན་ཟེར། ཡོད་ཞིམ་པོ་དེ་གི། ཨ་མ་མོ་མོ་ཡོད་ཞིམ་པོ་དེ་ནག་གི། མོག་ཏོ་ཅིག་ང་ཡི་ར་ཕ་ཡར་རེད་ཤི་ཕ་ཡར། ངའི་མོ་བལ། མོག་མོག་ཡིན་འདྲ་ཞིམ་པོ་འདུག་མོག་མོག་ཅིག་སི་ད་ལན་ཆ་དེ་ལོག་སྙམ་པ་མ་རེད། ད་ད་ལོག་དེ་སྙིང་རྗེ་རེད། རོ་སྟོན་གྱི་ཡོད་སྐད་ཆ་རེད། So this is me. ད་ཨ་ད་ཆ་ཟ་ལ། Oh, oh, sorry. རེ་བེན་འདི་ཁྱེར་ནས་ནང་ལ་འགྲོ་དེ་ཡོད། ཡ་ད། རོགས་པ་དེ་ཚོ་ལ་རྔན་པ་གིཕ་ཊི་པེག་བྱེད་དེ་ད་ང་ཚོ་ཀ་ལར་གེམ་འདྲ་བོ་རྩེ་གི་ཡོད་ཡ། ད་ང་ཚོ་གུ་རུབ་དེ་ཚོ་འཛོམས་ཀྱི་མེད་ད་ལེ་ལོ། ད་ཏག་ཏག་ངས་ཀྱི་བར་ཌེ་ག་ཅིག་ད་བ་ཧ་ན་འགྲོ་ར། ང་ཚོ་ཚང་མ་གྲོགས་མོ་ཚང་མ་འཛོམས་ཡས་བྱེད་རེད། ཨ་ནི་ང་ལ་ད་ཀ་ལར་ད་མེད་བྱོས་ཡ། ཀ་ལར་གེམ་ལ་ཡོད་ད་ཁོ་ཚོ། དམར་པོ་ལེས་དམར་པོ། དེ་དམར་པོ་འདུག་ཨ། ད་ངས་ར། ཁོ་རང་ཚོ་ཚེ་བརྗོད་ར་པེ་ཤ། འོ་དེ་བཟོས་ལ་ར་ད་ངས་རྒྱས་པ་བཟོས་གཞན་ད་ག་མི་འདུག་ད་ཁོ་ཚོ་ག་རེ་ཁྱེར་ཡོད་ན་ཧ་གོ་མ་སོང་ར། ད་ངས་ཀྱི་མཉམ་དུ་གཉིས་བཟོས་བཞག་གི་ཡོད་ཨ། All in one རེད་ཡ། ངས་ཀྱི་དེར་ད་ཁྱེད་རང་ཚོ་མཐོང་གི་རེད་ད། ཇུས་འདྲ་པ་ད་མེ་ཏོག་འདུག་ཨ། དམར་པོ་ར་དམར་པོ། ཨོ་ཁེ། ད་ག་ལེ་ག་ལེ་བཟོས་ཏེ། Gift, gift, gift बना रहा है। ང་ལ་དམར་པོ་རག་སོང་ར་ནི། ཚང་མ་ལ་ཀ་ལར་ཁ་ཁ་ཁ་རག་ཡོད། ད་ང་ལ་དམར་པོ་རག་ན་ང་དམར་པོ་རེ་རེ་བྱེད་ར། སྔོན་ཆད་ནི་འདི་མེ་ཏོག་མ་ཞིག་མེད་ད་འདི་ནང་ལ། ད་སྙིང་རྗེ་མོ་ཆགས་ད། ངས་དེ་རི་བིན་གར་གོ་བསམ་སོང་ར། འདི་ན་གཅིག་བླུག་དགོས་བསམ་སོང་། ང་ལང་ཀ་གཅིག་ཅོག་ལེ་ཊི་འདྲ་ཉོས་ར་ན། འདི་ན་ཙ་ལོ་མ་ལོ་ལ་བླུག་ཡ་ཡིན་པ། འདི་ཁེངས་རྒྱུ་འདྲ་ཆགས་ཚར་ད། ད་བ་སྟོང་པ་སྟོང་པ་འདྲ་ཆགས། འདི་མ་ཚ་ར་གི་ཉེན་ཁ་འདུག་འདི་གར་ཤོག་ར། ལེ་རྐུབ་འདི་པན་ཆི་ཤེ་ན་མ་ཤི། མ་ཚར་ག་ཅི་ད། སྤྲད་རྒྱུ་དེ་གང་ཚ་འཕྲོ་བརླག་ཡིན་པ་འདྲ་འདུག་ ང་ཚོ་གྲོགས་མོ་ལྔ་དེ་ཡང་གོ་ནི་ཛོ་མེ་ཊོ་ཡང་ལེན་བྱས། ཧ་གོ་ཡ་མི་འདུག་དེ་ཚར་ཁ་བྱས་ན་དཔེ་ཟ་གི་རེད། ག་ཅི་ལབ་ན་དངོས་གནས་བྱས་ན་འདི་མེ་ཏོག་གི་བེག་ར། མེ་ཏོག་མ་ཞིག་ཁྱོད་ཡ་མི་འདུག་ཡ་དེ་ནང་ལ། ངས་དེ་སྙིང་རྗེ་མོ་ཟེར་བཤད་ཡ། ས་པོར་ཊི་སྤྲད་ཆེད་དུ། དེ་ཁ་གཅིག་ལ་གར་གྱུར་ཐུབ། གཞན་པ་ཚང་མ་ལ་ག་རེ་ཡིན་པ། ཡ་ཡ་སྟོན་གི་སྟོན་གི་ཆུ་གོ། Getting ready. ཊི་ཤར་དེ་ག་རང་གོན་འགྲོ་དགོས་སམ་སར་དེ་ཚོ་དེ་ར། དེ་རིང་ངོ་བྱས་ན་ཁ་ལག་ར་ཞི་བདེ་ལ་བཏང་ཡས་ཕྱིན་པ་ཡ། ཞི་བདེ་དེ་ཏིས་པ་རའི་ཝེ་སི་འདུག་བ་ཡ། ང་རང་ཚོ་ཁ་མ་རྒྱ་ནི་བ་ལ་གེམ་རྩེ་ནས་བསྡད་ཡོད་ར། ད་འོ་དེ་ཀེན་སེལ་བྱས་སི་ར། ད་ང་ཚོ་འདི་ལ་འཛོམས་མེད་རེད་ག་ལེགས་རེད། ས་ཆ་གཞན་པ་ཅིག་ལ་འཛོམས་མེད་རེད། པ་ཞི་བདེ་འགྲོ་ཡ་མ་རེད། ཞི་བདེ་དེ་གཟའ་པ་སངས་ག་དུས་ན་ཀློ་སི་རེད་དོ། ག་བ་འགྲོ་གི་འདུག་ངས་ཁྱོད་རང་ཚོར་སྟོན་དགོས་ར། ར་གའི་སི། ནོ་ཊི་ཕི་ཀེ་ཤན་ལས་ཀྱི། ཡ་ཡ། བཱའི་བཱའི། གའི་སི། ད་ཐོན་འགྲོ་གི་ཡོད་ད། ད་ངའི་རོགས་པ་དེ་ཚོ་ཕ་གིར་སྒུག་བསྡད་ཡོད་ར། སྒུག་བསྡད་ཡོད་རེད། ཁོང་ཚོ་ཕར་ཕྱོགས་ནས་སླེབས་བསྡད་ར། ང་དེ་ནས་ཕར་འགྲོ། ང་ཚོ་དཀྱིལ་མ་ཏག་ཏག་ཐུག་གི་རེད། ཨ་ནི་ག་བ་ཐུག་ཡ་རེད་ཤག་སྟོན་དགོས་ཨ་ལོ་ཁྱེད་རང་ཚོ་ལ། རོགས་པ་ཚང་མ་ལ་ཨ་ཏེ་ང་ཚོ་དེ་མེ་ཏོག་ཤ་རའི་དུས་ཚོད་སླེབས་ས། དེ་ལྟ་ད། མེ་ཏོག་འདུག་ཨ། ག་མ་ཅིག་གོ་ཨ་ངས་ཛུམ་ལེན་འདུག་ཨ། ཛུམ་ལེན་ཛུམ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 ། ཛུམ། གཏོང་ད་འདི་མེ་ཏོག་ཚང་མ་ར། དབྱར་ཁ་ཏིག་ཏིག་ལ་ད་སྤྱི་ཟླ་4་པ་གི། ད་རིང་5་6་ལ་སྙོམས་པ་འགྲོ་ཤར་གྱི་རེད། མེ་ཏོག་ཇི་ལྟ་ཤར་གྱི་རེད་ལེ་ཚང་མ། ང་ཚོ། ད་ལྟ་ང་ཤར་དོ་འགྲོ་རྗེས་ལ་མེ་ཏོག་ཤར་གྱི་རེད། ལག་པ་སྙོབ་ཀྱི་མི་འདུག་གཞན་པ་དེ་ཚོ། ཡ་དེ་འགྲམ་འགྲམ་དུ། དེ་ལ་སྙོབ་ཡ་ཨ་དེ་དོ། ད་ཉིན་ཉི་མ་ན། དེ་གང་ཚ་མེ་ཏོག་ཤར་གྱི་རེད་ལེ་རྗེས་ལ། ན་སྔ་མ་མ་རེད་ལས་མེར་ད་འཛོམས་ན་འདྲེ་ག་ཅིག་རྩེ་རྒྱ་དེ། ཏིལ་ཏ་འདྲེ་ཡག་ག་ཡོད་རེད་ལ་ར་མ་རེད་ས། ག་རེ་ཡག་པོ་རེད། ཧིར་དང་ཤ་མ་དང་མ་ར་ནི་དང་ཨེ་འདྲེ་ཡག་པོ་རེད། ས་མ་སི་རེད་ག་རེ་ཅིག་ཨུ་ཚུགས་རུ་རྒྱ་དེ་ཞིག་འཁྲུག་པ་རྒྱ་དེ་ཞིག་ད་འདྲེ་ཅིག་དོན་དག་འདྲེ་བ་ཅི་ཡོད་མ་རེད་ད། སྐད་ཆ་བཤད་ས་མ་རག་གི་འགྲོ་འདི་ཚོ་ལ། ཌིས་ཀས་བི་ར་འདྲེ་མ་ཞིག་ར་མ་སད་གི་ཚོ་ལ། First attack. Maggi. ཡང་གི་རེ་རེ་ར། དུ་དུ། དུ་དུ་དུ། ངོ་མ་ཚ་མ་ཞིག་ཟ། དེ་རིང་འདི། དེ་རིང་འདི་ཨ་མ་ཊི་བེ་ཊན་ཚེ་རིང་གི་དེ་ཟ་ཧང་ལེ་ཡོད་སམ་ཟ་ཡོད་ན་ཟ། ཁ་ཅིག་ནམ་མཁའི་ཟ་ཧང་ངའི་ཟ་ཧང་ར། ཅོག་ཟ། ཨོ་ཀེ་ཚང་མ་ཟ་ལོ་གྲོད་ཁོག་རྒྱག་རྒྱག་ཁ་ལག་དཔེ་ཞིམ་པོ་རེད་ད་དེ་ལ། ང་འགྲོ་དེ་སུ་ཤི་རང་དགོས་ཡ། I come here for sushi. འབུ་ཟ་ངེས་ཡོད་ན་འབུ་ཡོད་ཡག་པོ་རེད། ཤ་ཟ་ན་ཏ་ཛ་ཏ་ཛ། ངའི་གི་ཕེ་ཝ་རི་ཊི་འདིར། ནང་ལོགས་རྐང་བྱེད་ངེས་ཡོད་ཡོད་ཞིམ་པོ། འདི་ཡོད་ཡོད་ཞིམ་པོ། ཀྱེ་ཀྱེ། འདི་ཕ་ཆ་ཆོ་ལ་འདི་ཆ་ཆོ་ལ་སའིཌ་ལ་ཡོད། དེ་ཤ་སྣ་ཁ་ཡག་པོ་སྤེར་དང་། ཨ་ཏེ་ཀར། ཝེ་གའོ་ག་ས་ལ་འཛིང་དེ་མར་ད་ཁྱོད་ཚོ། ཡང་འཛིང་དེ་ཤི་དེ་ལ། ཟེ་བ་མ་ཤི་མེ། དེ་ཁོ་གཉིས་ཨེ་འདྲེར་ད་རྟག་པ་གུ་རུབ་ནང་ལ་ད་དབྱེ་བ་རེ་རེ་ཅི་ཡོད་ལ་ས། ཁོ་གཉིས་ཕྱོགས་གཅིག་ག་དུས་ན། ལེས་བིན། ག་རེ། ལེས་བིན། ག་རེ་དེ་བེ་བེ། ལེས་བི་རིན། བེ་བེ་ཅིག་བེ་བེ། བེ་བེ། བེ་བེ། པན་ཇ་བི་པན་ཇ་བི་བེ་བེ་ལེ་དོ། བེ་བེ། ད་ནན་ཟས་རེད་ལེ་དེ། བ་ཊར་ནན་བ་ཊར་ཨ་ལག་ अंदर भी है। Cheese naan. དེ། ག་འདྲ་འདུག་ཁ་ལག་ག་འདྲ་འདུག་ཡེ་ཡག་པོ་འདུག་སྙོམས་པ་འདུག་ཟས་ཀྱི་ཚང་མ། ད་དེ་ང་ཚོ་ག་ཚོད་རེད། བཞི་པ་མ་རེད། ཁྱོད་གསུམ་པ་རེད། ང་གསུམ་པ་རེད། ཁྱོད་ག་རེ་པི་ལེཊ་གཉིས་དང་པོ་ཁྱེར་ལེ་མེད། ཨ་འདི་གསུམ་པ་རེད་ལོ། སྙིང་རྗེ་དོ་ར་བཞི་པ་འགྲོ་རེད་ད་འགྲོ་ན། ཧམ་པ་རེད། ངས་པི་ལེཊ་གཉིས་ཁྱེར་ལེ་གསུམ་ཁྱེར་ལེ་འདི་བཞི་པ་རེད། འདི་ཡི་བརྩེ་བ་མ་ཤེས་མེད་ལ་ཟེར། བོད་བུ་ནི་བུ་མོ་ཡོད་ན་འདྲ་མི་འདུག་དེ། མོ་ལ་ཡུ་ཊུབ་ཅེ་ནལ་ཡོད་ད་སྨྱོན་པ་རེད་ལེ། དེ། ཨོ་དེ་ཇིས་ཀེ། འདི་ཊེ་ལེན་ཊ་གསར་པ་རེད་ད་བ་ལེ་མཉམ་དུ་སུ་ཤི་ཟེར། མ་རེད། མ་རེད་ཁ་ལག་ཟ་སྟངས་མོ་ཡུ་ནིག་ཚ་ཆུ་ཡག་ཤོས་མོར་འདུག་ད་ཅིང་པལ་ལྟ་ཡ་བི་ད། ཨིན་ཇི་སི་ཊའིལ་ཁོ་ར་རེད་ལེ་དེ་ཐུག་མ་ཁོ་ར་ཡིན་ཟེར། མེད་མེད་ལ་རྣམ་རྒྱལ་ཟེར་གྱི་རེད་བས་ད་ཏེས་ཅི་ད། ཡིན་ད་རྣམ་རྒྱལ་འདི་བཟོས་སྐོར་བསྟན་ད་ཡིན། ཡིན་ཆེ་བསྟན་ད་རྣམ་རྒྱལ་ག་རེ་བཟོ་འདི་བཟོ་སྐོར། རྣམ་རྒྱལ་འདི་བཟོས་ངེས་རེད་སྙིང་རྗེ། རྣམ་རྒྱལ་གྱི་རྣམ་པའི་མིཊ་བོལ། མེད་མེད་ལ་སྟ་ཀེ་དཀོན་མཆོག་ཀ་ན་དཱས་གི་ཤི་ཡ། དེ་ལས་དེ། འདི། དེ་ཨ་ཉོ་དེ་ད་དང་ཞིམ་མདོག་ཁ་སོ་སོ། དེ། དེ་སི་པའི་སི་གོ་དེ་རེད། ཉ་དེ་ཤ། ཡ་ད་ཏ་ར་རེ་ལེན་ཚང་མ་སྨྱོན་པ་འགྲོ། སོ་རི་སྨྱོན་པ་ལ་ཡ་ཡོད་མ་རེད་ལ། དགོངས་དག་ཁ་ནས་ཤོར། ཨོ་ཁེ། ཡ་ཡ་ད་ས། མཆོད་མཆོད་མཆོད་མཆོད། མཆོད་མཆོད་གཡང་སྐྱིད་ངོ་མ་ཚ། དེ་མིན་ན་བཟོ་འགྲོ་བྱེད་ནི་པ་བི་ཌིའོ་རྒྱག་འགྲོ་བྱེད། དེ། ཨ་རོ་རེ་ལེན་ཚང་མ་སྨྱོན་པ་རེད། ཡང་སྨྱོན་པ་རེད། ཨ་རེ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 ། ད་ཚར་ག་ཚོད་རེད། ཚར་བདུན་པ། ཐུགས་རྗེ་གནང་། Thank you. ཁྱེད་དང་མར་པ་ཡི་གུ་ལ་ཅི་དེ་ཡི་གུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ཡོང་ཡ། བཀྲ་ཤིས་བདེ་ལེགས། འུ་ཚོ་ཆེ། ངའི་རོགས་པ་སྙིང་རྗེ་སྐམ་ཤོག་གོ། ང་རང་གཉིས་སུ་གོ་གཅིག་པ། ཡ་ཐུགས་རྗེ་ཆེ། Happy birthday, happy birthday. ཡ་ཐུགས་རྗེ་ཆེ། ད་དེ་ཡིན་ཡང་གོ་བར་དེ་གོ་སྤྱི་ཟླ་དང་པོ་ཏ་རིག་3་རེད། སྤྱི་ཟླ་གཉིས་པ་འགྲོ་གསུམ་པ་འགྲོ། གསུམ་པ་ལ་གསུམ་པ་རྫོགས་ཚར། སྤྱི་ཟླ་3་པ་ལ་ཤི་ནི་དང་པོ་རྫོགས་ད་ལ་མོ་ཏ་རིག་ག་རེ་དེ་རིང་27། དེ་རིང་27་ཉི་མ་དང་པོ་རེད་ལེ་ཆེ། ཨོ་ཁེ་ཐུགས་རྗེ་གནང་། Happy birthday to you. དཀོན་མཆོག་ལ་དེ་བཞག་གོ་ར། ཨོ་ད་ཨོབ་ད་མི་ནི་སར་པ་རའི་ཛི་ད་ཁོ་རང་ཚོ་ནང་ལོགས་ནས་ད་སར་པ་རའི་ཛི་བར་ཐ་ཌེ་ག་ཅིག་སར་པ་རའི་ཛི་བྱེད་སོང་ཐུགས་རྗེ་གནང་། ཨ་ནི་ངའི་རོགས་པ་དེ་ཚོ་གིས་ང་ལ་གིཕ་ཊི་ག་རེ་སྟེར་འདུག་ལབ་ཡ་ཅོ། ཨ་ནི་ངས་འདི་ཁྱོད་རང་ཚོ་ལ་ཨ་ནི་ངས་ནང་ལ་སླེབས་ནས་ཁྱོད་ཚོ་བློག་བཟོ་གོ་ལོ། ཡ་ཡ་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ཚེ་རིང་། ཨ་ནི་ངའི་རོགས་པ་དེ་ཚོ་གིས་བཱའི་བཱའི་ལབ་ཡིན་ལ། བཱའི་བཱའི། བཱའི་བཱའི། རྗེས་མ་བརྙན་ཐུང་ནང་གཟིགས་འོང་ལ། འདི། གཟིགས་འོང་ལ། ཡ་རྗེས་མ་ཡུ་ཊུབ་པར་ཆགས་ཡ་ར་གུ་རུབ་ར་འོ་དེ་གི་ད་ལྟ་ནས་ཊ་རའི་བྱེད་འོ། ཨ་ཙི། རྗེས་མ་གུ་རུབ་ང་ཚོ་བི་ཌི་ཡོ་གཅིག་ལིག་ར་བི་ལོག་གསར་བ་ཅིག་ཅེ་ནལ་གསར་བ་དེ། ཨ་ནི་འོ་དེ་ཚོ་མོ་འོ་དེ་ལ་སི་ལ་ངས་དེ་ངོར་དང་འོ་དེ་ག་ལ་ལ། རྗེས་མ་བརྙན་ཐུང་ནང་ལ་མཇལ་ཡོང་། ཨོ་པ་ནིང་དང་ཀློ་སིང་། ཨོ་པ་ནིང་མོ་ཅིག་རེད། ཨོ་པ་ནིང་མོ་ཅིག་རེད། ད་འདི་ད་ང་ཛུམ་པོར་ལས་ཀྱི་རེད་དེ་པ་ཡོད་ཆོག་ལ་དེ་མ་རེད་ངས་ཧ་གོ། ཡེས་གི་ད། ངས་ལ་འགྲོ་ཅིག་ད་དེ་འདྲ་པོ་དེ་ལ་ས། ཚུ་ཅི་ད། ཚུ་ད། ག་འདི་ཚུ་ཅི་ད་ཀུ་ཅི། ད་ག་འདི་ཏག་ཏག་དེ་ས་དེ་འོ་དེ་ཏག་ཏག་ལ་ཡོད། ད་ང་ཚོ་ག་ཅིག་ཁྱོད་ཚོ་བརྙན་ཐུང་ལྟ་དེ་གོ་ར་ནམ་ཤ་གི་འདུག་ལྟ་ལྟ་ལྟ་གོ་ར། ད་ཏིས་གོ། ད་ཡོད་མ་ར། ཨ་མ་ཤི་ག་ཅིག་ལ་སྐྱེ། སུང་སྐྱེ་གོ་གི་མེད་ཡིན། དེ་དུས་ཁོ་ནི་ཡུ་ཊུབ་པར་བྱས་རེད་རྗེས་ལ་སྐྱེ་ང་ལ་ངས་རི་ཀོར་ཌི་མ་བྱས་མ་ཤེས། ད་ཁྱི་ན་ག་ཤར་ཤོག་ཁ་ཆེ། སི་ཊར་ཊིང་སུ་ཅི་རེད། जो भी है मुझे आगे मत लेना लगे थे। སྐད་ཆ་ཁོ་མ་ཟ་ཡོད་ལོ། पता नहीं भाई, ང་ཚོ་ཁྱོད་རང་རྒྱབ་རྒྱབ་མ་འགྲོ་མ་བྱེད། ད་ཁྱོད་རང་ནི་རྐང་འགྲོ་རྐང་འགྲོ་ཅུང་འགྲོ་ཅུང་འགྲོ་ཅུང་། ཨ་ལ་ཙི་ལ་ཨ་ལ་ཙི་ཨ་ལ་ཙི། ང་དང་ཡང་ཅི་མ་དེ་ར་བེད་ལང་འདུག་ཞེ་ན་ང་། དཔེ་སྐམ་པོ་ཆུང་ཆུང་རེད་ལོ་ཆུང་དུ་ཆ་ཞིག་ད། ཨ་ལ་ཙི་ཚུར་ཐོན་དང་འདུག་ཡ་ཡི་སྐམ་པོ་བཟོས་ཡོད་ད་མོ་ཀི་ལོ་འོ་ཙི་ཆགས་ད། སྐམ་པོ་ཆགས་ཟེར་ན་ཚོ་ཚོ། འདི་མཇུག་མ་ཡུ་ཊུབ་ལ་ལ། མོ་རང་ལ་ཡུ་ཊུབ་ལ། ང་སྐམ་པོ་ག་ཅིག་ག་རེ། སྐམ་པོ་ག་ཅིག་ཇ་ནི་ཇ་ནི་འདི་ཇ་ནི་འདི་ཡང་ང་ཅིག་སྐམ་པོ་ཇ་ནི་ཇ་ནི་འདི། མཉམ་དུ་ས་ཏྲ་པ་ཏྲ་ར་ན། बिहार बिहारी ग्रुप ནང་ལ་ལ་ཅབ་ཏ་ལ་རྗེས་ལ་ང་ཚོ་ག་ཅིག་བི་ལོག་ལིག་ར་གུ་རུབ་ག་ཅིག་ཅེ་ནལ་བི་ལོག་ཅིག་ལིག་ར། འོ་དེ་ནང་ལ་མོ་འོ་དེ་སྐད་བཤད་རེད། མོ་རང་ག་ཅིག་སྐམ་པོ་བཟོ་སྟངས་མོ་རྒྱགས་པ་བཟོ་སྟངས་ལབ་ཀྱི་རེད། ངེད་ཀྱི་རྐང་པ་པགས་ལ་འཁྱམ་སྟངས་ལབ་དགོས་ར། ཨ་ནི་མོ་ཡང་མོ་རང་པ་བའི་ར་ཧའིཊ་རིང་པོ་ག་འདྲ་བཟོ་དགོས་མོ་ལབ་ཀྱི་རེད། ཨ་ནི་མོ་ནི་དེ་ཁ་ཚུབ་ལབ་ཀྱི་ར་འོ་དེ་ལབ་མཁན་མོ་རེད། ག་འདྲས་བྱས་ནས་མི་ལ་ཁ་ཚུམ་ལབ་དགོས་འདུག་དེ་མོ་གིས་ལབ་ཀྱི་རེད། མ་རེད་མོ་ཨེ་ལེ་རེད། ལྷན་རྒྱས་རྣམ་པ་ག་རེ། ག་འདྲ་ལན་རྒྱལ་ལ་ཅིག་ག་འདྲ་ལན། ལན་མ་རེད་མོ་སྙིང་པོ་པི་ལ་ག་འདྲ་ལན། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨོ་ནེག་སི་ཊི་ཨིན་ཇི་རང་སེ། རྗེས་མ་བརྙན་ཐུང་ནང་མཇལ་ཡོང་ལ་བོད་སྐད་ལབ་ཡ་བྱོས་ར་ཞེ་ས་མོ་ལབ་ཀྱི། ནེག་སི་ཊི་བི་ལོག་ནང་ར། ང་ཚོ་བོད་པ་གཟུགས་པོ་ཆུང་ཆུང་ལྷག་བསྡད་རྒྱུ་བྱོས་ར་ཚང་མ་ལ་ཧའིཊ་རིང་པོ་ཆགས་སྟངས་ལབ་ཀྱི་རེད་མོ། ཁྱེད་རང་ག་འདྲ་ཁྱེད་ཡིན་མེད། ཨེ་འདྲ་ཁྲེ་ཁྲེ་བྱེད་སྟངས་ལབ་ཀྱི་རེད། མ་རེད་མ་རེད་མ་རེད། ང་ཡར་དེ་ན་ལབ་མོ་མ་རེད། ཨ་ལ་ཙི་ཨ་ལ་ཙི་ཨ་ལ་ཙི་ཡར་ཨ་ལ་ཙི་ཡར་ཁུག་ད་ལབ། ཨ་ནི་ངས་འདི་ཚང་མ་ཚར་གྱི་ར་ནི་ངས་འཁྱམ་སྟངས་ལབ་དགོས་ལོ། རྐང་པ་རྐང་པ་པགས་ལ་དེ་ལབ་དགོས། ཡ་ཡ་ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱས། ནེག་སི་ཊི་བི་ལོག་ལ་མཇལ་ཡོང་། ད་དེ་ལས་འཁྲུག་པ་རྒྱག་འདོད་ད་དེ་ཚོ། འཁྲུག་པ་རྒྱག་འཁྲུག་པ། འཁྲུག་པ། དོ་དོ་དོ། བའི། དེ་ལས་དེ། ཁ་ར་ཞི་ཆ་དེ། ཡ་གའི་སི། ད་ད་ལྟ་ར་སླེབས་ར་སླེབས་པ་ད་ནི་ངས་ཁྱོད་ཚོ་ལ་ཨན་བོག་སིང་བྱེད་དགོས་བསམ་སོང་། ང་རང་ཨན་བོག་སིང་བྱེད་མེད་ད་ར། ངའི་གྲོགས་མོ་དེ་ཚོ་གི་གིཕ་ཊི། ཨ་ནི་ངའི་གྲོགས་མོ་གི་གིཕ་ཊི་དེ་རེད། རེ་བེན་མིག་ཤེལ་བྱོས་ཨ། ག་ཅི་ལབ་ན་ད་ངའི་མིག་ཤེལ་ནི་རྒྱ་གར་ལ་སྤུན་ཀྱག་བུ་15ལ་སྤྲད་ཡིན། ཡ་མི་དེ་ཚོ་སུ་ལ་སྤྲད་ཡིན་ན་སུ་ཡིས་སྤྲད་ཡིན་ན་བསམ་གི་ར། ཡ་སྤུན་ཀྱག་བུ་15ལ་སྤྲད་ཡིན་པ། སོ་ད་དེ་ལ་སླེབས་པ་ད་མིག་ཤེལ་མི་འདུག་ངའི་རོགས་པ་དེ་ཚོ་ཡིས་ཁྱོད་ལ་མིག་ཤེལ་དགོས་འདུག་ལབ་ས། ཚང་མ་ཡི་མིག་ཤེལ་ཉན་པ་སྤྲད་རེད་ད། ཨན་བོག་སིང་བྱས་རེད་ལན་བྱས། ཨའི། འདི་ཊ་ལན་ཊ་ལན་ཊ་ལན། ཨ་འདི་རྗེས་འདི་ལ་ར་ཇེ་ནེ་རེ་ཤན་1་དང་2་ཡོད་རེད་ད་ལོ། ད་3་མགྱོགས་པོ་སླེབས་འགྲོ་ཡོད་ཀྱི་རེད། ད་འདི་1་རེད། ཇེ་ནེ་རེ་ཤན་2་སོ་རི། 1་རེད་ལ་དེ་བཞིན། ཇེ་ནེ་རེ་ཤན་2་རེད། ཨ་འདི་ཨེ་འདྲ་འདྲ་བོ་ཅིག་ཡོད་རེད། ཨ་འདི་ལ་ར། དེབ་སྦྱང་ཡ་རོ་ཅི་ཡ་ག་རི་ག་རི་ཡེ་ཅི་ཅི་མ་མ་ལ་ཡ་ཅོ་ཨ་འདི་ལ་རེ་ཅི་ཡོད་རེད་ཀོ་བ་ཅི། ཕྱི་ཐག་བཏང་ཡ་ཡོད། ཕྱི་ཐག་བཏང་ཡ་རེ་ཅི་ཡོད་རེད། ད་དེ་དོ། གཏོང་ས། लड़का तेरा दीवाना ཊེན་སི་པེ་རེན་ཊི་ཡོད་རེད་ད་ལྟ་ར། दिल्ली से मनाली रुत बढ़ाई फसाना। ད་དེ་རྗེས་ལ་པི་གི་རུ་བ། ལའིཊ་ཨོན་བྱེད། ཁར་ད་དེ་ངས་ཤེས་ཏེ་འགྲོ་ཅེས་མི་འདུག་གི། ཡིན་ན་ཤེས་ཏེ་དཀོན་མཆོག་ངས་གི་ལའི་ལར་ད་ར། ད་ཁ་པེ་ཚ། ངས་ཌེ་ནའིཊ་ལ་ཡ་ལ་ཡིན་ར། ད་ཌེ་ནའིཊ་ཡིན་གྱི་ར། ཁ་ད་ལྟ་ཊེན་སི་པེ་རེན་ཊི་འགྲོ་གི་རེད། ཁ་ས་ནི་ངས་ལ་ཡ་ལ་ཡིན། दिल्ली से मनाली ད་དེ་རེད་ངའི་མིག་ཤེལ་དེ་ར། ཨོན་ཆས། ད་ལྟ་བེ་ཊི་རི་ཡོད་མ་རེད། ད་བེ་ཊི་རི་ཅར་ཇི། འདི་ཅན་ངས་ཁྱོད་ཚོ་མཇལ་བསྟན་གོ་ལོ། ཡ་ཡ་མཇལ་ཆོག་པ་བྱེད། བའི་བའི།